༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་སོགས་དད་ལྡན་མཇལ་བཅར་བ་ཁག་ཅིག་ལ་བཀའ་སློབ་གནང་སྐབས། རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་དུ་ཕེབས་རྒྱུའི་ཐུགས་རེ་ཡོད་སྐོར་གསུངས་འདུག། ཧོང་ཀོང་གི་དམངས་གཙོ་ངོ་རྒོལ་བྱེད་མཁན་རྣམས་ཀྱིས་ཕྱི་ལོ་གསར་ཚེས་ཀྱི་སྔ་ནུབ་ཏུ་མུ་མཐུད་དུ་ངོ་རྒོལ་ལས་འགུལ་སྤེལ་རྒྱུའི་གྲ་སྒྲིག་ཡོད་འདུག། ཚན་རིག་གི་སྐོར་ལ་སློབ་གཉེར་གནང་ནས་སྦྱངས་འབྲས་རྩེ་ཕུད་ཐོན་པའི་བོད་ཀྱི་དགེ་འདུན་པ་ཁག་ཅིག་དང་མཉམ་དུ་ནང་ཆོས་དང་ཚན་རིག་སྐོར་ལ་གླེང་མོལ་བྱས་པའི་དམིགས་བསལ་ལས་རིམ་ཞིག་གོ་སྒྲིག་བྱས་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་11པའི་ཚེས་5དང་ཕྱི་ལོ་2019ལོའི་ཟླ་བ་12པའི་ཚེས་31 རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་སོགས་དད་ལྡན་མཇལ་བཅར་བ་ཁག་ཅིག་ལ་བཀའ་སློབ་གནང་སྐབས། གང་ཉིད་རྒྱ་ནག་རི་བོ་རྩེ་ལྔ་ལ་གནས་གཟིགས་སུ་ཕེབས་རྒྱུའི་ཐུགས་རེ་ཡོད་སྐོར་གསུངས་འདུག། ཕྱི་ཚེས་29ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་དཔོན་རིགས་ཁག་ཅིག་དང་། རྒྱ་གར་དང་བལ་ཡུལ། འབྲུག་ཡུལ་སོགས་ནས་འབྱོར་བའི་མི་སྣ་ཁག་དང་། རྒྱ་རིགས་སྐོར་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་འཛམ་གླིང་སྟེང་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་པའི་དཀའ་ངལ་དེ་སེལ་ཐབས་བྱ་དགོས་པ་དང་། འཛམ་བུ་གླིང་དུ་དབུལ་ཕྱུག་དང་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་མང་བོ་འབྱུང་བཞིན་པ་དང་། རྒྱ་ནག་ནང་དུ་ཞི་ཅིན་ཕིང་གི་བློ་ཁོག་ཆེན་པོ་གི་ཐོག་ནས་ལྐོག་ཟ་རུལ་སུངས་ལ་འཐབ་རྩོད་ཤུགས་ཆེན་པོ་བྱས་ཡོད་སྐོར་གསུངས་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་དུ་གསུངས་དོན། དེང་སྐབས་ནང་ཆོས་ལ་དོ་སྣང་བྱེད་མཁན་རྒྱ་རིགས་ཇེ་མང་ལ་འགྲོ་བཞིན་འདུག། དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་འདི་ཆོས་ལུགས་ཁོ་ན་མ་ཡིན་པར་སེམས་ཁམས་དང་ལྟ་གྲུབ། ཚད་མ་རིག་པ་བཅས་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ཡར་རྒྱས་གཏོང་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་སྐོར་དང་། གང་ཉིད་ནས་ནམ་རྒྱུན་གསུང་བཞིན་པ་ལྟར། དུས་རབས་21པའི་ནང་པ་ཞིག་བྱེད་རྒྱུ་གལ་ཆེན་པོ་ཡིན་ལ། ཆོས་ལ་དད་པ་གཅིག་པུ་མ་ཡིན་པར་སློབ་སྦྱོང་བྱས་ནས་རྒྱུ་མཚན་གྱི་ཐོག་ནས་དད་པ་ཐོབ་པ་ཡིན་ན། དབང་རྣོན་ཆོས་ཀྱི་རྗེས་འབྲང་ཞིག་ཆགས་ཀྱི་རེད། སྐྱབས་སུ་མཆི་ཞེས་གསོལ་འདེབས་གཅིག་པུས་འགྲིག་གི་མ་རེད་ཞེས། ངེད་ཀྱིས་རྒྱ་རིགས་ཀྱི་ཆོས་གྲོགས་ཚོ་ལ་བཤད་ཀྱི་ཡོད། བོད་ཡིག་ནང་བཀའ་བསྟན་འགྱུར་གྱི་པོ་ཏི་300ལྷག་ཡོད་པར་ང་ཚོས་སློབ་སྦྱོང་བྱེད་བཞིན་ཡོད་སྐོར་ཞེས་གསུངས་འདུག། ཡང་གོང་ས་མཆོག་གིས་གསུངས་དོན། རྒྱ་ནག་ནང་ཆབ་སྲིད་ཀྱི་འགྱུར་བ་ག་ལེར་འགྲོ་བཞིན་ཡོད་པ་འདྲ། ལོ་ཤས་ནང་ངེད་རང་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་ཐུབ་པའི་རེ་བ་ཡོད། ངེད་ཀྱི་དམིགས་ཡུལ་གཙོ་བོ་ནི་གནས་སྐོར་བྱ་རྒྱུ་དང་། རྒྱ་རིགས་ཀྱི་ནང་པ་ཚོ་ལ་ཐུག་རྒྱུ་དེ་ཡིན། རྒྱ་གར་ནང་དུ་ཡང་ཚན་རིག་པ་ཚོ་མཉམ་དུ་ཐུག་བཞིན་ཡོད། དེ་ལྟར་རྒྱ་ནག་ནང་དུ་བྱུང་ན་ཡག་པོ་རེད་ཞེས་གསུངས་འདུག། གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་ཞུ་མཁན་དད་ལྡན་པ་ཆོས་ཞུ་བ་མང་བོ་འབྱོར་དང་འབྱོར་བཞིན་ཡོད་པ་རེད་འདུག། འདིའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2020ཟླ་བ་དང་པོའི་ཕྱི་ཚེས་2ནས་6བར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་བཀའ་དྲིན་བསྐྱངས་གཏན་འཁེལ་ཟིན་ཡོད་སྟབས། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་དད་ལྡན་ཆོས་ཞུ་བ་ཉིན་རེ་བཞིན་ཇེ་མང་དུ་ཕེབས་བཞིན་ཡོད་པ་རེད་འདུག། དེ་ང་རང་དེ་རྡོ་རྗེ་གདན་ལ་འབྱོར་ནས་ད་ཉི་མ་ཁ་ཤས་ཕྱིན་སོང་། གཙོ་བོ་དེ་ནི་ད་ལན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཉི་མ་ལྔ་དྲུག་ཅིག་ཡོད་རེད། འདི་གསུང་ཆོས་ཞུ་བའི་ཆེད་ཨ་ནི་ཞོར་དུ་ཨ་ནི་དེ་གནས་ཆེན་རྡོ་རྗེ་གདན་ལ་སོགས་པའི་ཨ་ནི་ཝཱ་ར་ཎ་སི་ཚང་མ་ལ་གནས་སྐོར་ཡས་ཀྱི་ཨ་ནི་ང་ཚོ་སོ་སོ་འདོད་པ་ཡོད། ཨ་ནི་རྩ་བའི་དེ་ས་གནས་འདི་ལ་འབྱོར་བ་ཙམ་གྱིས་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་དང་ཨ་ནི་ལྷག་པར་དུ་ཡང་མཆོད་རྟེན་རིན་པོ་ཆེ་མཇལ་བ་ཙམ་གྱིས་དངོས་གནས་སོ་སོའི་ཡིད་ལ་བདེ་བ་ཞེ་པོ་ཅིག་དང་ཨ་ནི་དེ་དགའ་ཚོར་ཆེན་པོ་ཞེ་པོ་སྐྱེ་གི་འདུག། དེ་བཞིན་མོན་རྟ་དབང་ཁུལ་ནས་ནང་པའི་དད་ལྡན་ཆོས་ཞུ་བ་མང་པོ་ཞིག་ཕེབས་ཡོད་པ་དང་། དེའི་ནང་ནས་ཆོས་ཞུ་བ་ཞིག་ནས་ཁོ་མོ་ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་ཆེད་ཁ་སྔོན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་ད་རེས་གནས་མཆོག་རྡོ་རྗེ་གདན་དུ་ཕེབས་ནས་གོང་ས་མཆོག་གི་གསུང་ཆོས་དང་ཞལ་མཇལ་ཡང་ཡང་ཐོབ་པར་སེམས་ནང་དགའ་ཚོར་ཆེན་པོ་བྱུང་ཡོད་པ་ཁོ་མོས་གསུང་གི་འདུག། ཡག་པོ་བྱས་ནས་མཇལ་ཁ་རག་སོང་། སེམས་པ་སྐྱིད་པོ་བྱུང་། སྐུ་མདུན་མཇལ་ཁ་རག་ནས་སེམས་པ་སྐྱིད་པོ་བྱུང་། ཨ་ནི་ང་ཚོ་གང་ག་འཛོམས་པ་རག། ཡང་ལ་དྭགས་ནས་ཕེབས་པའི་ཆོས་ཞུ་བ་ཞིག་ནས། སེམས་པ་སྐྱིད་པོ་འདུག་ལེ། ག་ས་ད་ཆོས་འཁོར་བཏང་གི་འདུག། སྐོར་ར་བཏང་གི་འདུག། ད་ཕྱག་ཕུལ་གྱི་འདུག། མ་ཎི་འདོན་གྱི་འདུག། ད་བཀའ་ཆོས་ཞུ་གྱི་འདུག། དགེ་འདུན་ཚང་ག་ས། ད་རེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་དད་ལྡན་ཆོས་ཞུ་བ་མང་དག་ཞིག་ཡོང་དང་ཡོང་བཞིན་ཡོད་སྟབས། ཁོང་རྣམ་པའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་འདི་ལོ་ཡང་སྤྱི་ཚོགས་ཞབས་ཞུའི་ལས་རིམ་ཟླ་བ་འདིའི་ཕྱི་ཚེས་23ཉིན་ནས་སྡེ་ཁག་བཞི་ཙམ་གྱི་ཐོག་ལས་དོན་གནང་མུས་ཡིན་པ་རེད་འདུག། ད་ལས་ཀའི་གི་སྡེ་ཚན་ལ་དབྱེ་བ་ཕྱེ་བ་ན་སྔར་རྒྱུན་གཞིར་བཟུང་བྱས་བྱས་ན་དང་པོ་དེ་རི་ལི་བབས་ཚུགས་ལ་ང་རང་ཚོ་དད་ལྡན་ཆོས་ཞུ་བ་དང་བོད་པ་གཙོས་པའི་གི་དད་ལྡན་ཆོས་ཞུ་བ་ཚང་མ་ལོ་ལ་ཅིག་ཅ་ལག་འཁྱེར་རོགས་བྱས། ད་ནང་བཞིན་ཡང་ཅ་ལག་བོར་བརླག་ཟིན་པ་དང་དེ་འདྲས་བྱུང་བ་ན་དེ་ལ་རམ་འདེགས་ཞུ་མཁན་གྱི་ཨ་ནི་རི་ལི་བབས་ཚུགས་ཀྱི་སྡེ་ཚན་གཅིག་བྱས། འདི་ནས་དེའི་ཆ་མཚོན་པ་ཡིན་ན་གསལ་བསྒྲགས་ཁང་བྱས། གསལ་བསྒྲགས་ཁང་གི་ནང་ལ་སྐད་ཡིག་བརྒྱད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་ཞུ་བཞིན་ཡོད། དེ་ནང་བཞིན་གྱི་ད་མྱུར་སྐྱོབ་སྨན་ཁང་གི་ཐོག་ནས་ཀྱང་ཅིག་མི་ནད་པ་ཛ་དྲག་ཆགས་པ་རེད། རྐྱེན་འདས་སུ་ཕྱིན་པ་རེད། དེ་འདྲ་ལ་ཞབས་འདེགས་ཞུ་ཡག་ཐོག་ནས་ཨ་ནི་མྱུར་སྐྱོབ་སྨན་ཁང་དེ་བྱས། དེ་ནང་བཞིན་གྱི་བོར་བརླག་ཟིན་པ་དང་ཅ་ལག་རྙེད་སོན་བྱུང་བ། འདི་འདྲས་ཀྱི་lost and found བྱས་བྱས་ནས་འདི་འདྲས་ཀྱི་སྡེ་ཚན་བྱས་ནས་ཁྱོན་ཡོངས་ཀྱི་ཐོག་ནས་ཀྱང་སྡེ་ཚན་བཞི་ལ་དབྱེ་བ་ཕྱེ་བྱས་ནས་ང་ཚོས་ཞབས་འདེགས་ཞུས་པ་བཅས་ཡིན། སྤྱིར་གནས་མཆོག་རྡོ་རྗེ་གདན་དེ་བཞིན་རྒྱ་གར་ནང་གི་ས་ཁུལ་སྐྱོ་བའི་གྲས་དང་འདིར་འཕྲོད་བསྟེན་དང་ཁོར་ཡུག་སོགས་གང་ཅིའི་ཐད་ཞན་པོ་དང་ལྷག་པར་དུ་ས་གནས་འདིར་མི་ཚོགས་མང་པོ་ཞིག་འཛོམས་བཞིན་ཡོད་སྟབས་དད་ལྡན་ཆོས་ཞུ་བར་ནད་རིགས་སོགས་ལས་སྐྱོབ་ཐབས་ཆེད་དུ་བི་ཧར་མངའ་སྡེ་གཞུང་དང་བོད་གཞུང་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་བཅས་ནས་གསུང་ཆོས་རིང་འཕྲོད་བསྟེན་བསྟི་གནས་ཁང་འཛུགས་གནང་རྒྱུ་ཡིན་པ་རེད་འདུག་མཛད་འཆར་ལྟར་བྱས་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2020ཟླ་བ་དང་པོའི་ཕྱི་ཚེས་2ཉིན་དད་ལྡན་ཆོས་ཞུ་བར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7མའི་གསུང་ཆོས་དང་ཕྱི་ཚེས་3ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་དང་། དེ་ནས་ཕྱི་ཚེས་4ནས་6བར་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འཕྲོ་སྐྱོང་མཛད་གནང་རྒྱུ་ཡིན་པ་རེད་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལགས་ཀྱིས་རྒྱ་གར་རྡོ་རྗེ་གདན་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་11པའི་ཐོག་ཚན་རིག་གི་བརྡ་ཆད་800ཙམ་གཏན་འབེབས་བྱུང་ཡོད་འདུག་འདིའི་སྐོར་གྱི་གནས་ཚུལ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་16ནས་29བར། བདུན་ཕྲག་གཉིས་ཀྱི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ཚན་རིག་དང་སྒོམ་སྒྲུབ་བསྟི་གནས་ཁང་གི་ནང་དུ་ཨི་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་གོ་སྒྲིག་འོག་དགེ་འདུན་པ་རྣམ་པར་ཚན་རིག་སློབ་ཁྲིད་གནང་རྒྱུའི་ཚན་རིག་སློབ་དེབ་བོད་བསྒྱུར་ཞུ་ཆེད། ཚན་རིག་བརྡ་ཆད་ཚད་ལྡན་བེད་སྤྱོད་ཡོང་ཐབས་སུ། རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་11པའི་ནང་། ཚན་རིག་གི་ཐ་སྙད་800ཙམ་ཞིག་གཏན་འབེབས་བྱུང་བ་མ་ཟད། ད་བར་ཁྱོན་ཚན་རིག་གི་བརྡ་ཆད་5000ལྷག་གཏན་འབེབས་བྱུང་སྟེ། ཚིག་མཛོད་གསར་བ་ཞིག་འདོན་སྤེལ་གནང་ཡོད་པ་རེད་འདུག་སོ་སོའི་ཐ་སྙད་ཕལ་ཆེར་700 800ད་ལོ་ང་ཚོ་གཏན་འབེབས་ཞུ་ཐུབ་སོང་། ཨ་ནི་ད་ཚོགས་འདུ་འདི་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ང་ཚོས་ཐ་སྙད་གཏན་འབེབས་ཞུས་བཞག་པ་5000ལྷག་ཡོད་རེད། ཨ་ནི་འདིའི་ཐ་སྙད་འདི་ཆ་ཚང་ང་ཚོ་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ནས་ཚིག་མཛོད་གསར་པ་ཞིག་བཏོན་ཡོད་རེད། ད་འདིའི་ཚིག་མཛོད་འདིའི་ནང་ལོགས་ལ་ཨ་ནི་ཚུད་བསྡད་ཡོད། འདིའི་ཚིག་མཛོད་འདི་ལ་ད་དབྱིན་བོད་ཤན་སྦྱར་གྱི་རིག་གནས་གསར་པའི་འཇུག་སྒོ་ཟེར་ལབ་ནས་ཚིག་མཛོད་འདི་འདྲ་ཅིག་གི་ང་ཚོ་ཨེ་མོ་རི་ནས་བཏོན་ཡོད་རེད། ལྷན་ཚོགས་དེའི་ནང་ཨེ་མོ་རི་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱི་ལོ་ཙཱ་བས་མཚོན་པའི་བོད་ཀྱི་རིག་གཞུང་དང་རིག་གནས་ལ་མཁྱེན་རྒྱ་ཡངས་པའི་མི་སྣ་དང་། དེ་བཞིན་ཨེ་མོ་རི་གཙུག་ལག་སློབ་ཁང་གི་ནང་ལོ་མང་གི་རིང་ཚན་རིག་སློབ་སྦྱོང་གནང་མྱོང་མཁན་དགེ་འདུན་པ་བཅས་ཁྱོན་ཚོགས་ཞུགས་མི་གྲངས་20རྩ་གྲངས་ཙམ་ཞིག་གིས་དངོས་ཁམས་ཚན་རིག་དང་དབང་རྩ་ཚན་རིག་དེ་བཞིན་སྐྱེ་དངོས་ཚན་རིག་བཅས་ཀྱི་ཐོག་ད་ལོ་དམིགས་བསལ་གྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་ཐ་སྙད་གཏན་འབེབས་བྱ་རྒྱུར་དགོངས་འཆར་ལྷུག་པོ་གནང་སྟེ་གཏན་འབེབས་གནང་ཡོད་པ་རེད་འདུག་སོ་སོ་སོ་གི་དགོངས་འཆར་ཡར་བཏོན། ཐ་སྙད་གཅིག་གི་སྒང་ལ། དེ་ནས་ང་ཚོ་ཐ་སྙད་དེ་བསྒྱུར་བའི་སྐབས་ལ་ཨ་ནི་ཕ་གི་ནས་དགོངས་ཚུལ་བཏོན་པ་དང་ཨ་ནི་ཨིན་ཇིའི་གི་ཐ་སྙད་ད་ག་རང་གི་ངོ་གདོང་གི་གནས་ཚུལ་དང་རྒྱབ་ལྗོངས་ཀྱི་གནས་ཚུལ། འབྱུང་ཁུངས་ཀྱི་གནས་ཚུལ་དེ་ཚང་མ་ལ་བསམ་གཞིག་བྱས་ནས་ཨ་ནི་ཐ་སྙད་ཅིག་བཟོས། ཨ་ནི་ཐ་སྙད་དེ་བཟོ་བའི་སྐབས་ལ་ད་ང་ཚོ་གང་ཐུབ་ཐུབ་ཅིག་ཐ་སྙད་དེ་རིང་པོ་མེད་པ་ཅིག་དང་གང་ཐུབ་ཐུབ་ཅིག་བསྡུས་པོ་ཅིག་དང་གོ་བདེ་པོ་ཡོང་ངེས་ད་དེ་འདྲ་ཅིག་འབད་བརྩོན་བྱས་ནས། ང་ཚོ་ཐ་སྙད་བཟོ་གི་ཡོད་རེད། ཡང་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ལོ་ཙཱ་བ་རྒན་གྲས་ཡིན་པ། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཀྱིས་གསུངས་དོན་བྱས་ན། ཚན་རིག་ཀློག་དེབ་བོད་བསྒྱུར་ཞུ་སྐབས་བརྡ་ཆད་གཏན་འབེབས་ཀྱི་བརྒྱུད་རིམ་ཁག་བརྒྱུད་དེ། ལེགས་བཅོས་རིམ་པ་གནང་བ་མ་ཟད་འགྱུར་དེ་དག་གང་དགའ་ཅི་ལེགས་ཐོག་དགོངས་པ་བཞེས་ཞུས་པ་གསུངས་གནང་གི་འདུག་ཅིག་ཐ་སྙད་གདམ་ག་བྱེད་སྟངས་དེ་ཨ་ནི་ཅིག་ཐད་སྒྱུར་བྱེད་དགོས་ཀྱི་འདུག་པས། ཨ་ནི་ཡང་ཅིག་དོན་སྒྱུར་བྱེད་དགོས་ཀྱི་འདུག་པས། དོན་སྒྱུར་ལས་ཅིག་ཨ་ནི་སྒྲ་ཐད་ལོག་དང་སྒྲ་ཐད་སྒྱུར་དང་ཡང་ཅིག་དེ་འདྲ་བྱས་ནས་སྔས་མ་སྒྲ་སྦྱོར་བམ་གཉིས་ནང་ལོགས་ལས་ལམ་སེང་ལམ་སེང་པ་ལམ་སྟོན་གནང་བཞག་པ་དེ་ཚོའི་ཨ་ནི་སེམས་ནང་བཞག་གི་བཞག་གི་བྱས་བྱས་ཨ་ནི་ད་ཐབས་ཤེས་དེ་ཚོ་གང་ག་ལ་བརྟེན་པའི་ཐོག་ནས་ཨ་ནི་གང་ཡག་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། ཕྱི་ལོ་2006ལོར་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་གོ་སྒྲིག་འོག་དགོན་སྡེ་ཁག་ཏུ་ཚན་རིག་སློབ་ཁྲིད་ཀྱི་ལས་གཞི་དབུ་འཛུགས་གནང་སྟེ། ཕྱི་ལོ་2008ལོར་དགེ་འདུན་པ་ཚོར་ཚན་རིག་སློབ་ཁྲིད་ཀྱི་བསླབ་གཞི་གཏན་འབེབས་གནང་བ་དང་། བསླབ་གཞི་དེ་ལ་གཞིགས་པའི་སློབ་ཁྲིད་གནང་རྒྱུ་དེ་ནི་ཕྱི་ལོ་2014ལོར་དངོས་སུ་དབུ་འཛུགས་གནང་ཡོད་ཀྱང་ཚན་རིག་ཀློག་དེབ་ཁག་དབྱིན་སྐད་ཀྱི་ཐོག་ཡོད་པ་རྣམས་བོད་བསྒྱུར་ཞུས་ཏེ་བོད་བསྒྱུར་ཞུས་པའི་དབྱིན་སྐད་ཀྱི་ཐ་སྙད་ཚད་ལྡན་བེད་སྤྱོད་ཡོང་ཐབས་སུ། ཨེ་མོ་རི་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ལོ་ཙཱ་བས་མཚོན་པའི་ བོད་ཀྱི་རིག་གཞུང་དང་རིག་གནས་ལ་མཁྱེན་རྒྱ་ཡངས་པའི་མི་སྣ་གདན་ཞུས་ཀྱིས། རྒྱལ་སྤྱིའི་བོད་ཀྱི་ཚན་རིག་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་10། ཨེ་མོ་རི་གཙུག་ལག་སློབ་ཁང་ནང་ཚོགས་ཡོད་པ་དང་། ད་ལན་ལྷན་ཚོགས་ཐེངས་11་པ་དེ་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་ནང་ཚོགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་རྒྱལ་ས་ལྡི་ལི་རུ་ནང་པའི་ལུགས་མི་འདྲ་བའི་སློབ་གཉེར་དང་ཉམས་ལེན་གནང་ཕྱོགས་དང་འབྲེལ་བའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་བྱས་འདུག་ཕྱི་ཚེས་28་དང་29་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་ལྡི་ལི་བོད་ཁང་གི་གོ་སྒྲིག་འོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཡོད་ཅིང་། ལྡི་ལི་བོད་ཁང་གི་ངེས་སྟོན་པ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཚོགས་འདུའི་སྐོར་ལ་ངོ་སྤྲོད་གནང་དོན། དམ་པའི་ཆོས་དྲན་པ་ཉེར་བཞག་གི་མདོ་ཞེས་པའི་དོན་དུ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་བ་འཕགས་པ་གནས་བརྟན་པ་དང་དཔལ་ནཱ་ལེནྡྲ། ནང་བསྟན་ནང་བོད་ལུགས་དང་རྒྱའི་ལུགས་བཅས་ལུགས་མི་འདྲ་བའི་ནང་སློབ་གཉེར་དང་ཉམས་ལེན་བྱེད་ཕྱོགས་བཅས་ཀྱི་སྐོར་ལ་བསམ་ཚུལ་བརྗེ་ལེན་ཆེད་དུ་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལ་བརྗོད་ཡོད། ལྡི་ལི་བོད་ཁང་གི་ཚོགས་འདུ་འདི་སྔོན་མ་ནས་གོ་སྒྲིག་བྱས་ཡོད་པ་དང་། དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད། ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཡོང་ཐབས་དང་། ནང་སྒོས་སུ་ནང་པ་ཚོའི་བར་མཐུན་ལམ་ཡོང་ཆེད་ཡིན་པ་འགྲེལ་བརྗོད་གནང་འདུག་ཚོགས་འདུ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱང་ཕེབས་ཡོད་པ་དང་། ཁོང་གིས་དྲན་པ་ཉེར་བཞག་དང་བོད་བརྒྱུད་ནང་བསྟན་གྱི་ཕྱག་ལེན་སྐོར་ངོ་སྤྲོད་གནང་ཡོད་པ་དང་། འཛམ་གླིང་གི་ནང་པ་ཚང་མ་མཉམ་འཛོམས་ཀྱིས་ཕན་ཚུན་ཤེས་ཡོན་དང་ཉམས་མྱོང་། ལོ་རྒྱུས། བཤད་རེས་བྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་འདུག་ཧོང་ཀོང་གི་དམངས་གཙོ་ངོ་རྒོལ་བྱེད་མཁན་རྣམས་ཀྱིས་ཕྱི་ལོ་གསར་ཚེས་ཀྱི་སྔ་ནུབ་དང་མུ་མཐུད་དུ་ངོ་རྒོལ་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་འདུག་དེ་ཡང་ཧོང་ཀོང་མི་མང་གི་སྤྱི་ཚོགས་དྲ་རྒྱའི་ཐོག་ཕྱི་ལོ་གསར་ཚེས་ཀྱི་སྔ་ནུབ་དང་ལོ་གསར་ཚེས་1་གི་ཉིན་ཧོང་ཀོང་གི་Victoria Harbour་ཞེས་པའི་མཚོ་ཁ་དང་། མི་མང་གི་དངོས་ཆས་ཉོ་ཡུལ་ས་གནས་ཁག་གི་ནང་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་པ་བརྡ་ཁྱབ་བཏང་ཡོད་འདུག་ཕྱི་ལོ་གསར་བཞེས་ཉིན་ངོ་རྒོལ་ལས་འགུལ་དེ་ཧོང་ཀོང་གི་གྲོང་ཁྱེར་སྐོར་སྲུང་བས་ཆོག་མཆན་སྤྲད་ཡོད་པ་དང་། ངོ་རྒོལ་གྱི་ལས་འགུལ་དེ་མི་མང་ཕོན་ཆེན་འཛོམས་པའི་Causeway Bay་ཞེས་པའི་གྲོང་ཁྱེར་གྱི་དབུས་ཕྱོགས་ནང་སྤེལ་རྒྱུའི་འཆར་གཞི་ཡོད་པ་རེད། ངོ་རྒོལ་གྱི་ལས་འགུལ་དེ་གོ་སྒྲིག་བྱེད་མཁན་གྲས་སྐུ་ཞབས་ཇེ་མི་ཤམ་གྱིས། སྤྱི་ལོ་གསར་བཞེས་ཀྱི་ཉིན་དེར་ང་ཚོས་གཞུང་ལ་གདོང་ཐུག་བྱེད་རྒྱུའི་ཆོད་སེམས་དེ་སྟོན་རྒྱུ་གལ་ཆེན་པོ་ཆགས་ཡོད། ང་ཚོའི་རེ་བར་ཧོང་ཀོང་གི་མ་འོངས་པའི་མདུན་ལམ་གྱི་ཆེད་དུ་མི་མང་བོ་ཞིག་ཕེབས་རྒྱུའི་རེ་བ་བྱེད་ཀྱི་ཡོད་ཞེས་གསུངས་འདུག་ཧོང་ཀོང་ནང་མི་མང་གིས་དམངས་གཙོ་དང་རང་དབང་གི་ཆེད་དུ་ངོ་རྒོལ་ལས་འགུལ་སྤེལ་ནས་ད་ཆ་ཟླ་བ་7་ཕྱིན་ཡོད་པ་དང་། མི་མང་གི་ངོ་རྒོལ་ལས་འགུལ་དེ་ནི་སྔོན་མ་བཞིན་རྣོ་ངར་དང་མི་མང་བོ་ཞིག་མཉམ་ཞུགས་བྱེད་ཀྱི་མེད་ན་ཡང་། ངོ་རྒོལ་ལས་འགུལ་དེ་མཚམས་མ་ཆད་པ་མ་ཟད། ཉིན་ལྟར་གྲོང་ཁྱེར་གྱི་ས་གནས་གང་སར་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད། ཁ་སྔོན་ཕྱི་ཟླ་6་པ་ནས་ད་བར་ངོ་རྒོལ་ལས་འགུལ་ཁྲོད་དུ་མི་2000་ལྷག་ལ་རྨས་སྐྱོན་བྱུང་ཡོད་པ་དང་། སློབ་ཕྲུག་ཅིག་གི་ཚེ་སྲོག་ཤོར་ཡོད་ལ། གཞན་ཡང་མི་མང་བོ་ཞིག་ངོ་རྒོལ་ལས་འགུལ་དང་འབྲེལ་བའི་ཐོག་ནས་རང་སྲོག་བཅད་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་རེད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་། འབྲས་ལྗོངས་དགོན་བྱང་ཨོ་རྒྱན་མདོ་སྔགས་ཆོས་འཁོར་གླིང་ནས་ས་གནས་ཡུལ་མི་ཉམ་ཐག་དང་རྒན་འཁོགས་ཚོ་རིན་མེད་ཀྱིས་མིག་གི་ལིང་ཏོག་གཤག་བཅོས་གཞན་ཕན་གྱི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པ་རེད་འདུག་པ་སངས་ཚེ་རིང་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018་ལོ་ནས་འགོ་འཛུགས་ཀྱིས་ལོ་ལྟར་ས་གནས་སུ་དགོན་བྱང་དགོན་པའི་དབུ་བླ་སྐྱབས་རྗེ་གཏིང་སྐྱེས་དགོན་བྱང་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་ཐོག་དགོན་བྱང་དགོན་པའི་དགེ་འདུན་པ་དང་ས་གནས་གཞུང་གི་སྨན་ཁང་གི་སྨན་པ་དང་ལས་བྱེད་མཉམ་རུབ་ཐོག་འབྲས་ལྗོངས་ནང་གི་ས་ཁུལ་ཁག་འདྲ་མིན་དུ་བསྐྱོད་ནས་མིག་གི་བརྟག་དཔྱད་དང་། དེའི་ནང་ནས་མིག་གི་ལིང་ཏོག་ནད་པ་ཚོར་འབྲས་ལྗོངས་རྒྱལ་ས་སྒང་ཏོག་ནང་གི་གཞུང་གི་སྨན་ཁང་ཆེ་ཤོས་དུ་མིག་གི་ལིང་ཏོག་རིན་མེད་ཐོག་གཤག་བཅོས་གནང་ནས་ས་གནས་ཀྱི་ཡུལ་མི་མང་པོ་ཞིག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ང་རང་ཚོ་གི་དགོན་བྱང་རིན་པོ་ཆེ་གིས་གང་མིན་ཚེ་མི་ཚེ་གི་ནང་ལ་སྐུ་མགྲོན་དཔེ་མ་ཤེས་པའི་དྲིན་ཆེན་ཕ་མ་ལས་ལྷག་ཅིག་གི་རིན་པོ་ཆེ་ད་འདི་གང་མིན་ཚེ་གི་འོ་བརྒྱལ་བྱུང་ང་ཅག་དེ་ཕན་ཐོགས་ཆེན་པོ་བྱུང་། अच्छा देख रहा है, पहले से बहुत अच्छा। སྔོན་མ་ངའི་མིག་གཉིས་ཀར་གསལ་པོ་མ་མཐོང་པའི་རྐྱེན་གྱིས་དཀའ་ངལ་མང་དག་ཞིག་འཕྲད་བཞིན་འདུག། ད་ཆ་གཤག་བཅོས་གནང་པའི་རྗེས་མིག་ཡག་པོ་མཐོང་གི་འདུག། སོང་ཙང་ང་རང་རིན་པོ་ཆེ་དང་དགོན་པ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཡང་རང་ལོ་72་སོན་པའི་ས་གནས་ཡུལ་མི་ཨེ་ཏ་བིར་ཞུ་བ་ཞིག་ནས། यो चाहिँ नदेख्ने, 9 वर्ष भयो। हजुर, यो चाहिँ अपरेसन। སྔོན་མ་ངའི་མིག་གཡས་པ་དེ་མ་མཐོང་ནས་ལོ་9་ཙམ་ཕྱིན་སོང་། ད་ལན་དགོན་པའི་སྣེ་ཁྲིད་འོག་མིག་གི་ལིང་ཏོག་གི་གཤག་བཅོས་གནང་པའི་རྗེས་ད་ཆ་ངའི་མིག་ཡག་པོ་མཐོང་གི་འདུག། སྤྱིར་མིག་ནི་ཕྱི་རོལ་གྱི་གཟུགས་མཐོང་ཐུབ་པར་བྱེད་མཁན་གྱི་མིའི་དབང་པོ་གལ་ཆེ་ཤོས་ཤིག་ཡིན་སྟབས། ད་རེས་ཀྱི་མིག་གཤག་བཅོས་ཀྱི་བརྒྱུད་རིམ་ཁྲོད་ནད་པ་99%ལམ་ལྷོང་ལྡན་པ་བྱུང་ཡོད་པ་མ་ཟད། དེའི་ནང་ནས་རིགས་གཅིག་མིག་གཉིས་ཀར་ལོང་བ་ཡིན་པ་ཡང་གཤག་བཅོས་གྲུབ་པའི་རྗེས་སུ་མིག་མཐོང་ཐུབ་པར་བྱུང་ནས་ཁོང་རྣམས་དགའ་ཚོར་ཆེན་པོ་བྱུང་ཡོད་པ་རེད་འདུག། དུས་གང་ལ་དཔེ་མ་སྲིད་པའི་དགའ་བོ་ཅིག་འདུག། དེ་ནི་རིན་པོ་ཆེ་ལ་དཔེ་མ་སྲིད་པའི་དད་པ་ཆེན་པོ་འདུག། ཁོའི་གཤག་བཅོས་དཔེ་མ་སྲིད་དགའ་བོ། འོ་དེ་འདྲས་ཁོ་རང་ཚོས་ད་ཁ་ནས་ཕར་ལབ་མ་ཐུབ་ནས་སེམས་ཀྱི་དེ་ཚོར་བ་དང་དེ་ནི་ལུས་ཀྱི་རྣམ་འགྱུར་དེ་ཚོ་ལ་ལྟ་གི་ཡིན་ན་ནི་དཔེ་མ་སྲིད་པའི་དགའ་སྤྲོ་ཆེན་པོ་བྱུང་བ་འདྲ་བོ་རེད་ཅེས། འོ་དེ་འདྲས་ཡོང་གི་འདུག། ང་ཚོས་འདི་མཐོང་སོང་། ད་ད་ལོ་ཡང་ང་ཚོས་འདི་འདྲའི་གཤག་བཅོས་གནང་ཡོང་དུས་སྒང་ལ་ཕལ་ཆེར་མི་བཞི་ལྔ་ཅིག་མིག་གཉིས་ཀ་མེད་མཁན་བཞི་ལྔ་ཅིག་ཕལ་ཆེར་དེ་ག་ཚོད་བྱུང་བ་རེད། དེ་བཞིན་དགོན་པའི་ངོས་ནས་རིན་མེད་ཐོག་མིག་གི་གཤག་བཅོས་གནང་པ་ཙམ་མིན་པར་ཕྱོགས་མཐའ་ཁག་ནས་ཕེབས་པའི་ནད་པ་ཚོའི་བཞུགས་གནས་དང་ཞལ་ལག་དེ་བཞིན་སྨན་དང་འགྲིམ་འགྲུལ་གྱི་འགྲོ་གྲོན་ཡོངས་རྫོགས་དགོན་པ་རང་ནས་གནང་ནས་སྤྱི་ཚོགས་ལ་ཕན་པའི་ལས་དོན་རྒྱ་ཆེ་ཞིག་གནང་བར་ས་གནས་མང་ཚོགས་ཙམ་མ་ཟད་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ཀྱང་བསྔགས་བརྗོད་དང་མ་འོངས་པར་དེ་ལྟ་བུའི་ལས་དོན་མུ་མཐུད་གནང་རྒྱུའི་འབོད་སྐུལ་དང་གང་ཅིའི་ཐད་མཐུན་འགྱུར་རོགས་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། མངའ་སྡེ་གཞུང་གི་དེ་བློན་ཆེན་ཚོ་བློན་པོ་གསུམ་ཚོ་ཞིག་ཕེབས་པ་རེད། ལྷག་པར་དུ་ཡང་ང་ཚོ་འདི་འཕྲོད་བསྟེན་གྱི་བློན་པོ་དེ་དཔེ་མ་སྲིད་པའི་མཉེས་པོ་གནང་སོང་། ཚང་མ་ཚོགས་འདུ་ཚོགས་བསྔགས་བརྗོད་ཕུལ། དགོན་ཆེན་རིན་པོ་ཆེ་ལ་བསྔགས་པ་ཞེ་དྲག་བརྗོད་སོང་། རྗེས་མ་འོངས་པ་ལ་དེ་འདྲའི་ཞབས་ཕྱི་ཞུ་དགོས་བྱུང་ན་ཁོ་རང་ཚོ་གང་ཡག་ཡག་ཞུ་གི་ཡིན་ཟེར་ལབ་ནས་ད་དུང་དེ་འདྲའི་གནང་རོགས་གནང་ཟེར་ཁོ་ཚོས་འབོད་སྐུལ་ཡང་བྱས་པ་རེད། དགོན་བྱང་ཨུ་རྒྱན་མདོ་སྔགས་ཆོས་འཁོར་གླིང་དགོན་པ་དེ་བཞིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་5་ཙམ་གྱི་སར་ཡོད་པའི་བོ་ཇོ་ག་རི་ཞེས་པའི་ས་གནས་སུ་སྐྱབས་རྗེ་གཏིང་སྐྱེས་དགོན་བྱང་རིན་པོ་ཆེ་འཇིགས་མེད་འཕྲིན་ལས་ཀུན་ཁྱབ་དཔལ་བཟང་པོ་མཆོག་ནས་ཕྱི་ལོ་1981་ལོར་འབྲས་ལྗོངས་ནང་སྤྱིར་ནང་པ་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དང་ལྷག་པར་དུ་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོ་ལ་ཕན་པ་བསྒྲུབ་རྒྱུའི་ཆེད་དུ་དམིགས་ཏེ་ཕྱག་བཏབ་པའི་སྔ་འགྱུར་རྙིང་མའི་དགོན་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག། ཁ་སོར་མི་མང་ལ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་གི་ཆེད་དུ་མིག་གཤག་བཅོས་བྱེད་འགོ་ཚུགས་ཡ་དེ་འདི་རེད། དེ་དང་ལྷན་ཅིག་ཏུ་ང་ཚོའི་ནང་པའི་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་བོད་ཀྱི་སྐད་ཡིག་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཚོ་ད་ང་ཚོའི་གི་ད་ནམ་རྒྱུན་ནས་ང་ཚོ་གཙོ་བོ་དམིགས་ཡུལ་གཙོ་བོ་དེ་འདི་རེད། དེ་དང་ལྷན་ཅིག་ཏུ་མི་མང་ལ་ད་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོང་བའི་ཆེད་དུ་འདི་བཙུགས་གནང་བ་རེད། དགོན་བྱང་དགོན་པའི་ངོས་ནས་འདས་པའི་ལོ་གཉིས་ནང་ས་གནས་ཀྱི་ཡུལ་མི་ཉམ་ཐག་ནད་པ་600་ཙམ་གྱི་རིན་མེད་ཐོག་མིག་གཤག་བཅོས་ཀྱི་ལས་འགུལ་སྤེལ་ཡོད་པ་དང་། མ་འོངས་པར་ཡང་མུ་མཐུད་དེ་ལྟ་བུའི་ལས་འགུལ་སྤེལ་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།